ཁམས་པའི་དགའ་ཚལ་ཁྱེད་དང་ངའི་དགའ་སྤྲོའི་ཞིང་ཁམས་རེད། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་ཁམས་པའི་དགའ་ཚལ་ལ་གཟིགས་པར་དགའ་བསུ་ཞུ། ང་དབང་ཆེན་ལྷ་མོ་ཡིན། ཨ་ཁུ་བསྟན་པ་ཚང་ནི་ཡུན་ནན་སེམས་ཀྱི་ཉི་ཟླའི་ང་ཚོའི་གི་ལས་རིགས་གཅིག་པའི་བདེ་ཆེན་བརྙན་འཕྲིན་ཁང་གི་ཕོ་གསར་གསུམ་དང་མོ་གསར་གཅིག་ལས་གྲུབ་པའི་ཚོགས་པ་ཅིག་རེད། ཨ་ཁུ་བསྟན་པ་ཚང་གིས་དུས་རྒྱུན་ང་ཚོའི་འཚོ་བ་དང་ཁ་ཐག་ཉེ་བའི་གི་ད་དོན་དག་མང་པོ་ཞིག་འཁྲབ་གཞུང་ཐུང་ཐུང་བྲིས་ནས་བརྙན་ཐུང་ལ་ཕབ་རྗེས་འདར་དབྱངས་སོགས་ནས་གི་བསྐུར་བཞིན་གི་ལ། བརྙན་ཐུང་དེ་ལ་ཚང་མས་གི་དགའ་བསུ་ཆེན་པོ་ཐོབ་བཞིན་ཡོད་རེད། ད་ལོ་ངའི་བརྙན་འཕྲིན་ཁང་གི་ལོ་གསར་སྤྲོ་ཚོགས་ཐོག་ལ་ཨ་ཁུ་བསྟན་པ་ཚང་དང་ཨ་ཁུ་བྱམས་པ་ལགས་ཀྱིས་འཁྲབ་པའི་གར་ཆུང་ལམ་གྱི་གཏམ་རྒྱུད་ཟེར་བ་འདི་ལ་ཡང་ཚང་མས་དགའ་བསུ་ཐོབ་ཀྱི་འདུག་ད་ང་ཚོས་མཉམ་དུ་ལྟད་མོ་ཅིག་ལྟ། 旅客朋友们，你们好！由香格里拉前往北京的137路次动车即将发车。 ལོ་སེང་ཚང་། ཧ་ཙི་འགྱོད་པ་བྱེད་ད། ཕོ་ལོ་18་རྟ་དང་འདྲ་ཟེར་རེད། མི་རྒན་ལོ་82་རྗེས་ལ་མི་ཟིན་ཆི་རེད་ཧ་ཙི། ཧ་ཙི་ཨ་ནེ། ཁྱོད་དེ་འདྲ་བྲེལ་བ་ཆེན་པོ་མ་བྱེད། དགོས་མཁོ་གཏོང་བའི་དུས་ཚོད་གཏན་འཁེལ་རེད། རང་ཉིད་ནོར་ས་ཡང་གཏན་འཁེལ་རེད། ཁྱོད་དེ་འདྲ་བྲེལ་བ་ཆེན་པོ་ཅིག་བྱེད་དགོས་དོན་ཅིག་ག་ཡོད་རེད་ཨ་རེད། ཧ་ཙི། མཛོ་རྒན་ལ་མོས་ལྷོག་གི་མ་རེད། རྟ་རྒན་ལ་ཡང་འགྲོས་ལྷོག་གི་མ་རེད། ངས་ཧ་གོ་རེད། ཡིན་ན་ཡང་ང་ཚོའི་བོད་གངས་ཅན་ལྗོངས་ནས་ཡིན་ན་ལས་ག་རེ་ལས་ན་ལ་ད་རྟེན་འབྲེལ་འགྲིག་གི་རེད། རེད་མ་རེད། རེད་རེད་རེད། རྟེན་འབྲེལ་འགྲིག་གི་རེད་ཨ་རེད། མི་རྒན་ང་ཐེངས་དང་པོ་རྒྱལ་ས་པེ་ཅིན་ལ་འགྲོ་ན་རྟེན་འབྲེལ་དེ་འགྲིག་གི་ཤག་ཤག་རེད་ཡ། ཡ་ཡ་ཡ་ཡ། རྟེན་འབྲེལ་འགྲིག་གི་རེད། གཅིག་གསུམ་བདུན་དྲུག་འཁོར་ཁང་ཨང་དྲུག་པ། ཨོ་དེ་ནང་ལ་རེད་ནོ་ཨ་ནེ། ཧ་ཙི། རྟེན་འབྲེལ་ཡག་བྱུང་ཨ། ཅི་རེད་ཡ། དགོས་མཁོ་ནི་ཅི་བསམ་དོན་འགྲུབ་ཟེར། ཅི་བསམ་དོན་འགྲུབ། ཨོ་རེད་ནོ། ཀ་མེད་མི་འགྲུབ་ཟེར། ཨ་ཙི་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 ཙི། ངོ་མ་རེད་ད་ཅི། ཡ་ཡ་ན། མི་རྒན་གྱི་བསམ་དོན་འགྲུབ། ཨོ་ཡ་རྟེན་འབྲེལ་ཡག་འགྲོ་འགྲོ་འགྲོ་ང་ནི། ཨ་རོགས་ནོར་བུ། ཐག་པ་ལས་བྱུང་། དགའ་བྱུང་དགའ་བྱུང་ལ། སྐྱིད་བྱུང་སྐྱིད་བྱུང་ལ། དགའ་ཡི་ཤ་བུ་ལ་རྒྱག་ཤོག་喂。哦，豪华观景套房666རེད། 早中晚餐都有这。哦，欢迎欢迎啊！哈哈哈，朋友们，以后来香格里拉就到我们吉祥八宝村，扎西遇见子。好了，你可以喝酥油茶，吃糌粑，还有牦牛油，油油油。 牦牛油 ཟེར་ན་ཅི་རེད་ཨ་ཙི། ཁྱེད་ཚོ་གྲོང་པ་གི་ཆབ་བྲག་དགོས་མཁོ་ནང་དུ་ལ་གཏོང་བ་ལས་ཡིན། ཨ་བོ། ཁྱོད་ངོ་ཤེས་མ་བྱུང་ཡ། ང་དེ་རིང་ཕྱི་ལ་ལས་ཀ་ཅིག་ལས་ནི་ཅི་ཡིན། ཏག་ཏག་ང་ཚོ་གྲོང་པ་ལ་ཆབ་བྲག་ཅིག་གཏོང་ནི་གི་བསམ་བྱུང་། ཨ་ཙི་ཨ་ཙི། དེ་རིང་སང་ཉིན་ཕོ་གསར་ཚང་མ་གི་ཀླད་པ་སྤུ་མི་སེར་རེད་ནོ་ཨ་རེད། ཟླ་གཅིག་གི་ཞག་གཉིས་ཟེར་ཟེར་ཨ་ཙི་ངོ་མ། ཨ་བོ་ཁྱོད་ག་ནས་ཅི་ཡིན། ང་འདི་མ་རྩ་ཨ་ནེ་པེ་ཅིན་འགྲོ་མྱོང་མ་རེད། ང་ཨ་ནེ་པེ་ཅིན་ཆང་ཆེ་ཡོད་ཀྱི། ཝེ་ཝེ་ཝེ། ངས། ཨ་ནེ། ད་ཁྱོད་མ་འཐུང་ཡ། དགོངས་པ་མ་ཚོམ་རོགས། ཁྱོའི་ནང་མ་གཏོགས་ས་རེད་མ་རེད། རེད་མ་རེད། ཡང་ཡང་ཡང་། ཁོའི་ནང་མ་གཏོགས་ས་མཐོང་མ་རེད། ཨ་ནེ་གི་ལྕགས་སྨྱུག་ཁ་ཅིག་ཤ་པོ་འདི་གི་ཤོང་མེད་ཅི་རེད། ཁྱོད་ཧ་གོ་མ་རེད། ལྕགས་སྨྱུག་དེ་ཨ་ནེ་གི་ནོར་བུ་རེད། ནོར་བུ་ནོར་སྡུག་གི་ནོར་ཅི་རེད། ད་མི་རྒད་པོ་རེད་ཚར་དུས་ཐབས་མི་འདུག་ཡ། ཐབས་མི་འདུག་ད་དེ་འདྲ་ཆགས། ཨ་ནེ། ཨ་ནེ། ད་ཁྱོད་པེ་ཅིན་འགྲོ་ན་གནམ་གྲུ་མ་འདུག་ན་ཅི་ཡིན། ཧ་ཙི། མི་རྒན་ང་ལོ་ཆུང་ཆུང་གི་ཡིན་ན་སྟོད་རྒྱ་གར་སྨད་རྒྱ་ནག་འགྲོ་མ་མྱོང་ས་ཆ་ང་མེད་ཨ། ས་ཆ་མང་པོ་འགྲོ་མྱོང་རེད། ང་ཚོ་ཇ་དར་གནམ་ལངས་གི་ཆ་བཞག་ན་ང་ལ་ཁམས་པའི་ཕོ་རྒོད་ཞིག་ཡིན་ཨ། ཁམས་པའི་ཕོ་རྒོད་ཟེར། དྲི་ཡ་ཏོ་ཨ་སྔོན་དགུང་ལ་ཏོ་སེ། ཡ་ཁོ་རེ། དགུང་ཨ་སྔོན་དང་པོ་གཏོང་ས་ཡིན་སེ། ཡ་ཁོ་རེ། ན་ཉིན་ན་མི་སེ་སྙིང་རྗེ་ཡིན་སེ། ཡ་ཁོ་རེ། ཨོ་ཡོ་ཡོ། ངོ་མ་བྱང་སྙིང་རྗེ་ཡོད་མཁན་ཨ་ནེ་རེད་ཨ་རེད། ཡིན་ན་ཡང་མི་རྒན་ང་སྐྲག་ས་གཉིས་ཡོད་ཨ། སྐྲག་ས་གཉིས་ཡིན་ན། གཅིག་རང་གི་ནང་མི་ཡིན་ས་རེད། མ་རེད་མ་རེད་མ་རེད། གཅིག་ཁྱོད་ལ་ཨ་རག་འཐུང་མ་བཅུག་མི་ཁྱོད་ཀྱི་ཚ་མོ་ཡིན་ས་རེད་ཨ། མ་རེད། ཁྱོད་གཉིས་འདྲ་མི་འདྲ་མ་ཤེས། ཐག་རིང་མོ་དེ་འདྲའི་སླེབས་དེ་རེད། ང་ཁོ་གཉིས་ལ་སྐྲག་མ་རེད་ཨ། སྐྲག་མ་རེད་ཟེར་ན་སྐྲག་མ་རེད། ང་སྐྲག་ས་དེ་ཡིན་ན་གཅིག་ཡིན་ན་གནམ་གྲུ་ནང་སྡོད་མི་ཕོད་པའི་སེམས་ནད་ཨ་ཡོ། གཉིས་ཡིན་ན་རླངས་འཁོར་ནང་སྡོད་སྐབས་ཤུགས་པ་དེ་གཉིས་རེད་ཨ་ཙི་ཙི་ཙི། རེད་རེད་རེད། ཁྱོད་དེ་གཉིས་ཡིན་ན་ཞེ་ཕུ་རུ་ང་ཡི་བསམ་དོན་དེ་ཡིན་ན་ད་ལྟ་བར་དུ་འགྲུབ་ཐུབ་མ་སོང་། མ་རེད། མི་རྒད་པོ་གཅིག་ཞེ་ཕུ་རུ་གི་བསམ་དོན་ཟེར་ན་ཅི་རེད། པེ་ཅིན་རྒྱ་ནག་ལྕགས་རི་རྡོ་རིང་སྟེང་ལ། 不到长城非好汉 ད་ང་འདི་ན་མ་ད་ཤི་ཕ་རོག་ཅིག་བྱས་ན་རྒྱ་ར་ལགས་སོ་ལགས་སོ། ལྕགས་རི་སྟེང་ལ་འགྲོ་དགོས་རེད་ཟེར་ཨ་རེད། ང་མ་ད་ཕ་ཡུལ་བྱས་ན་པེ་ཅིན། ཨོ་ཡ་ཨོ་ཡ། ང་ཤི་ཕ་རོག་ཡིན། ང་རྒྱ་ནག་ལྕགས་རི་འགྲོ་མ་མྱོང་། འགྲོ་མ་མྱོང་ཐག་ཆོད་ཨ་ཅེ། ཐག་ཆོད། ཐག་ཆོད་པ། ད་འགྱོད་པ་བཙལ་ཡོང་། དེ་ནས་བདེ་མོ་བྱེད་ཨ། ཐག་ཆོད་པ་བྱས་ན་ཁྱོད་ཤི་ཕོ་རོག་ག་བྱས། ཧེ། ང་ཤི་ཕོ་རོག་མིན་ན་ད་ཤི་ཕོ་རོག་ང་ཕོ་གསར་སྟག་འདྲ་གི་ཤི་ཕོ་རོག་ཡིན། ཕོ་གསར་སྟག་འདྲ་ཁ་ལ་ཤི་ཕོ་རོག་མ་རེད་མ་རེད། མ་རེད་མ་རེད་མ་རེད། ཁྱོད་ཤི་ཕོ་རོག་ག་བྱས་ར་ཨ་ཡ། ང་ཤི་ཕོ་རོག་མིན་ན་ད་ཤི་ཕོ་རོག་ཤི་ཕོ་རོག་མ་རེད། ཨུ་ཧུ། ཞོ་པ་ལྷ་ཚོགས་གཏོང་ཡིན་སྒོར་མོ་20་བཟུང་ཤོག་ཨ་འོ། ཨ་ནི་ཕ་ད་ཨ་ཁུ་བྱམས་པ་འདི་ལ་ཕེབས་ཤོག་མེད། ཨ་ཁུ་བྱམས་པ། རེད་རེད། མ་རེད་མ་རེད་མ་རེད་མ་རེད། ཨ་ཡ། ཨ་ཁུ་བྱམས་པ་མ་རེད་མ་རེད་མ་རེད། ཨ་ཁུ་བྱམས་པ་རེད་འདུག་དེ་རིང་གནམ་ལ་སྐར་མ་སོང་། དེ་རིང་ས་ལ་དུས་ཚོད་འདི། མ་རེད་མ་རེད་མ་རེད། རེད་མ་འདུག་རེད་མ་འདུག་ཨ་རེད། ཕ་ད་ཕེ་ད། གོང་མ་ལ་ལྟ་ན་རྒན་བྱམས་པ་གོང་མ་རེད་འདུག་རེད། ངོ་ལ་ལྟ་ན་རྒན་བྱམས་པ་ངོ་རེད་མ་འདུག་ཨ་རེད། ཨ། ཁྱོད་པ་ད། ཨོ་རེད་རེད་རེད། ཝེ། རྒན་ལགས་ངོ་མ་རྒན་ལགས། མེད། ཨ་འོ། ཝེ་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 ཝེ། ཨོ་ཨོ་ཨོ་ཨ་ཡེ་ཤི་ཨ་ཡེ་རོ་ཡེ་ཤི་ཡེ་རོ་རོ་ལ། ཨ་ཧ་འོ་འོ་འབྲི་མོ་བཟང་མོ་ཡེ་ཤི་ཡེ་རོ་རོ་ལ། དགའ་སི་རྒན་ལགས། ཨ་ཙི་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 ཨ་ཙི། ཡ་ར་མ་ར་བཤད་པའི་ཞིག་ས་ཆ་གང་ཡིན་སྐད་གི་ཞིག་ཟེར། ཁོ་ཚོ་གི་སྐད་ལ་ལྟ་ན་ཡུན་ནན་བདེ་ཆེན་གི་རེད་པ། རེད་རེད་རེད་རྒན་ལགས། ཨོ་ཡ། ད་ལྟ་ཁྱོད་ཀྱི་དེ་ཡིན་ན་ཡུན་ནན་བདེ་ཆེན་གི་མགྲོན་པ་བསུ་བའི་བསུ་བྲོ་ཟེར་དུས་ད། ངས་ད་རེས་ཡུན་ནན་བདེ་ཆེན་ནས་པར་མང་པོ་ཞིག་ལེན་ཡོང་། རྒན་ལགས། རྒན་ལགས་རྒན་ལགས་རྒན་ལགས། ད་ཁྱོད་ང་ཚོ་བདེ་ཆེན་གི་ལུགས་སྲོལ་ལ་དཔེ་ཡག་པོ་ཞིག་འདུག་ངེད་གཉིས་གཙོ་སྒྲིག་གི་ཆང་འཐུང་ན་ཁྱོད་དེ་འདྲ་གི་སྟོན་དེ་སྲིད་དེ་གི་སྟོན་གི་མ་རེད་ཨ། ཧའི། ཁྱོད་གཉིས་ཡིན་ན་དགེ་རྒན་ཡིན་ས་དགེ་ཕྲུག་ཡི་ཆོས་བཤད། མ་སྲུ་ཡིན་ས་སྨན་བུ་མོ་ཡི་ཐ་བཤད་ཟེར་རེད། དེ་འདྲ་བཤད་ཉན་མ་རེད། མ་ཚད་ཁྱོད་གཉིས་སུ་འགྲོ་ཡིན་ན་ཆང་ཡོད་མ་རེད། ཁ་བཏགས་ཡོད་མ་རེད། མ་ཚད་ཚིག་དེ་ཡིན་ན་མགོ་མེད་མཇུག་མེད། ད་དུང་རྒན་ལ་ཏིག་ཙི་ཏིག་ཙི་ངོ་ཚ་གི་མི་འདུག་ཨ་ཙི། ཨ་ནི། མ་རེད། བོད་ཀྱི་གཏམ་དཔེ་ལ། ཡུལ་ཆུ་འཐུང་ས་ལ་ཡུལ་ཁྲིམས་སྲུང་དགོས་ཟེར་བ། དེ་ས་གནས་ཀྱི་འགྲོ་ལུགས་རེད། ངས་ཏོག་ཙམ་སྤྲད་ལུས་ཆོག་སྤྲད་ཆོག་སྤྲད་ཆོག་ཡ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 ་འདི་གི་འདི་གི། རྒན་ལགས། ད་དེ་མི་དགོས། ད་དེ་རིང་དགོས་ཐག་ཆོད། ཁྱོད་གཉིས་མཉམ་པོ་འགྲོ་དགོས། ག་ན་འགྲོ་དགོས་རེད། པེ་ཅིན། ཨོ་ཁོའི་ཕ་ཡུལ་པེ་ཅིན་ལ་འགྲོ་རྒྱུ་ཡིན། ང་པེ་ཅིན། ཨ་ནི་རྒྱ་ནག་ལྕགས་རི་ཅིག་ཁོ་ཕ་ཡུལ་པེ་ཅིན་གི་རེད་དོ། རེད། འོ་རེད་འོ་རེད། ཨ་ཙི་ཨ་ཙི། ང་ཕ་ཡུལ་པེ་ཅིན་གི་རེད། ཡ། ང་སློབ་གྲྭ་ཆེན་མོ་མཐར་ཕྱིན་ཚར་དུས་ཐད་ཀར་བདེ་ཆེན་ལ་བཙལ་ཡོད། ད་ལོ་ཕལ་ཆེར་ལོ་12་13་འདྲ་ཅིག་རེད་དེ་ངས། ཨ་ཙི་ཨ་ཙི་ཨ་ཙི། ས་ག་སོང་ཟེར་ན་འདི་སོང་། ལས་ཅི་བྱེད་ཟེར་ན་འདི་བྱེད། འདི་འདྲའི་བོད་སྐད་ཡག་མོ་ཤེས་འདུག་ཨ། ངོ་མ་བཀའ་དྲིན་ཆེ་བཀའ་དྲིན་ཆེ་ཨ། མ་རེད་མ་རེད། ང་རྒན་ལ་བཀའ་དྲིན་ཆེ་ཟེར་དགོས་རེད། ང་མ་རྩ་བྱམས་པའི་ཁ་བརྡ་ལེ་ཚན་མང་པོ་ཅིག་བལྟས་ཏེ་རེད། བོད་སྐད་སྦྱོང་ལེ་ཡིན། ཨ་ཙི། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ང་དེ་རིང་ཡིན་གཅིག་མིན་གཉིས་ཨ་ཁུ་བྱམས་པ་ང་ཚོ་ཕ་ཡུལ་ལ་ཁྲིད་ན་ཁྱབ་བསྒྲགས་གཏོང་རོགས་ཟེར་དགོས་ཨ། མདང་ཁུ་འགྲོ་དགོས་ར་ཟེར་ན་འདྲ། སྤྲེལ་ཁུ་འགྲོ་དགོས་ར་ཟེར་ན་འདྲ། ཁྱི་ཁུ་འགྲོ་དགོས་ར་ཟེར་ན་འདྲ། ཡིན་གཅིག་མིན་གཉིས་ཁྲིད་ཀྱི། ཨ་ཙི་རོ་པ། ཁྱོད་ཀྱིས་སུ་ཁྲིད་འགྲོ་དགོས་ཟེར་ལེ་ཡ། རྒན་ལགས། ད་ཁྱོད་ཁྲིད་ནས་རྒྱུ་ཡ་འགྲོ། ཨ་ཙི། ཨ་ཡ་ཡ་ཡ། དེ་མ་ཟད་ཁྱོད་ཁྱེད་མ་འགྲོ། ཨ་ཡ་ཡ། ངས་ཁྱོད་ཡིན་མ་རེད། ཁྱོད་ཡིན་མ་རེད། ད་ཕ་ས་དེ་ལ་ཕ་ལྟ་དུས་ཨ། གདོང་ན་ན་འདྲ་ཞིག་རེད་ནོ། གདོང་ན་ན། རེད་ནི་ཡང་ཕ་ས་གི་སེམས་དཀར་དཀར་ཡོད་རེད། ཨ་ཙི། སེམས་དཀར་དཀར་ཡིན་ན་ཡག་མོ་རེད་ཨ། བསམ་པ་བཟང་ན་ས་དང་ལམ་ཡང་བཟང་ཟེར་མ་རེད། རེད་རེད་རེད་འོ་རེད། འོ་ངུ་དུ་ངུ་ནུ་མ་རྒན་གྱིས་བཤད་པ་འདི་ཐག་ཆོད་རེད། ད་སེམས་དཀར་དཀར། ལམ་དཀར་དཀར། བྱ་བ་ཡང་དཀར་དཀར་གྱི་འགྲོ་ནོ། ཨ་ཙི། ད་ཁོ་གི་སྣེ་ཁྲིད་བྱས་ཏེ་ཁོ་ཚོ་གྲོང་པ་དེ་རིང་སང་ཉིན་ང་ཚོ་བདེ་ཆེན་ལ་སྐད་གྲགས་ཆེན་པོ་ཡོད་རེད། རེད། བཀྲ་ཤིས་ཡུལ་བརྒྱད་ལུང་པ་ཟེར་མཁན། ཨོ། བཀྲ་ཤིས་ཡུལ་བརྒྱད། གསེར་ས་གོ་ལ་ཡོད་ན་འོད་ནམ་མཁའ་ཟེར། ངོ་མ་སྤྲང་མོ་གོ་མྱོང་ཨ། ད་རྗེས་མ་ཡོང་ཐག་ཆོད་ཡིན་ད། ཨོ་རྗེས་མ་ཤེས་མ་རེད། ད་དེ་རིང་འགྲོ་རོགས། མ་འགྲོ་མ་འགྲོ། མ་འགྲོ་མ་འགྲོ་མ་འགྲོ། ད་ལི་ཚུ་ཁ་བེད་ཤོག་ཨ། ཨོ་ངོ་མ། ཨ་ཙི། དེ་ན་འཇུག་པ། ད་ལི་ཚུ་ཁ་ལ། ད་ལི་ཚུ་ཁ་བཙལ་ཏེ་ཨ། སྔོན་མ་ང་ཚོ་ཇ་རྟ་གནམ་ལམ་ན་འགྲོ་གི་ཡིན་ན། རེད། རྗེས་ཐོག་ནས་ད་ལི་ཚུ་ཁ་པ་ཡིན་ན་ཆུ་ཚོད་11་ཙམ་འགྲོ་གི་རེད། ཧ་ཙི། ངོ་མ། ཧ་ཙི་ཧ་ཙི་ཧ་ཙི། ད་ཡིན་ན་ང་སྔོན་མ་ང་ཚོའི་ད་ལི་ཚུ་ཁ་གཞས་འཆམ་པའི་རྣམ་པ་དེ་དྲན་བྱུང་། ངས་ཁྱོད་ཚོ་ལ་གཞས་འཆམ་དེ་ཨ་རེད། ཨོ་ཅིག་ཆོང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 ་། ཨ་ཡ། འོ་ཡ། བུ་ཡོང་ང་དྲང་འོ། ཨ་ཡ། ད་སྔ་མོ་གི་གཞས་ཅི་འདྲ་ཅིག་ཡོད་ཀྱི་རེད། 哇，从香格里拉来的动车也太热闹了吧！宝子们，我们这次出发的口号啊，是带着民族舞蹈记录美好生活，这可是开了个好头呀！ ད་ལི་ཚོ་ཁ། ད་ལི་ཚོ་ཁ་ཡ་ཤོང་ལ། ད་ལི་ཚོ་ཁ། ད་ལི་ཚོ་མོ་འཛིན་ཤོང་ལ། ཧ་ས་ཧ་ས་ཧ་ས། ཤ་འགྲོ་ཤ་འགྲོ་ཤ་འགྲོ། 哦，跳得太好了！ 姑娘，你藏族弦子跳得不错啊。 小时候我就常听奶奶唱跳茶马古道上不同民族马帮们的歌舞，听着看着我就会啦。 不错不错。 哎，宝子们，这次呀，我要去北京参加铸牢中华民族共同体意识民族舞蹈大赛，还要跳很多不同民族的舞蹈呢。要不先给大家展示一段？ 呀。 来来来，帮我拍一下，放下音乐，谢谢。大家看看，能看得出是什么民族的吗？ ཡ། ཡ། མགོན་ཁང་ནང་འདུག་ནས་ལྟད་མོ་ལྟ་ཨ། ད་ཅི་ཨ་ནི། ཨོ། ཏའེ་རིགས་རྨ་བྱ། ཏའེ་རིགས་རྨ་བྱ། 傣族孔雀舞 ཨ་རེད། ཨོ་ཡ། ཨ་ཙི་ཨ་ཙི། 没错，是傣族舞。那这个呢？ འདི་ཅི་རེད་ཨ་ནི། ཨོ། འཇང་བྲོ། འཇང་བྲོ། ཨོ། 纳西舞蹈。 ཨོ་ཡ། འཇང་བྲོ། ཨ་ཙི་ཨ་ཙི། 这个呢？ ཨོ། འདི་ཏཱ་ལི་ཚོ་ཁ་གི་དེ་དཔལ་བྲོ་རེད། དཔལ་བྲོ། ཨོ། བོད་རིགས་ཀྱི་བྲོ། 大理洱海边的白族舞蹈 ཨ་རེད། ཨོ་ཡ། ཨོ་ཡ། ཨ་ཙི་ཨ་ཙི་ཨ་ཙི་ཨ་ཙི། ཨ་ཙི། མི་རིགས་མི་འདྲ་བ་ལ་རིག་གནས་མི་འདྲ་གི་ཡག་པོ་རེད་ཨ། ཨ་ཙི་ངོ་མ་རེད། 怎么样，跳得还不错吧？ ཨོ། བུ་མོ། ཁྱོད་ཏའེ་རིགས་རྨ་བྱ་ལག་པ་ཁུར་སྟངས་དེ་རེད་མ་ཐལ་ཨ། ལག་པ་ཡིན་ན་དེ་འདྲ་ཁུར་དགོས་རེད། དེ་འདྲ། ཨོ་ཡ། 姑娘，爷爷这只老孔雀，哎呀，不是，爷爷说啊，你跳孔雀舞时手应该是，哎呀，我也学不来。爷爷当年在茶马古道上啊，可是一个真正的武林高手。 啊？ 啊，不是那个舞，是跳舞的舞。 哦，爷爷，你很厉害呀。 ཨ་ནེ། ང་མིང་ལ་金花 ཟེར། ཡིན་ཕ་ཡུལ་ཏཱ་ལི་ཚོ་ཁ་ཡིན། ང་白族 ཡིན། ཨ་ཙི། ཨ་ཙི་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 ཨ་ཙི། ཁ་ལ་ཞིམ་པ་བདུད་རྩི། རྣ་ལ་སྙན་པ་ཕ་སྐད། བུ་མོ་འདི་བོད་སྐད་བཤད་འོང་དུས་ཨ་ཁུ་བྱམས་པ་ངོ་མ་སྤྲོ་མོ་དགའ་བྲོ། ཨ་ཙི་ཨ་ཙི་ཨ་ཙི་ཨ་ཙི། བཀའ་དྲིན་ཆེ། བཀའ་དྲིན་ཆེ། ངོ་མ་བོད་སྐད་ཡག་མོ་བཤད་ད། ང་ཆུང་ཆུང་སྐབས་སུ་རྨོ་ལགས་མཉམ་དུ་ཚོ་ཁ་གཅིག་ནས་ཡོང་མྱོང་། དག་མ་མ་རེད། དག་མ་རེད། དག་མ་རེད། ཨ་ནེ། ཁྱེད་ཚོ་ག་འགྲོ་རྒྱུ་ཡིན། ཨོ། ང་ངའི་ཤར་ཕུག་དང་པེ་ཅིན་འགྲོ་རྒྱུ་ཡིན། ཤར་ཕུག་ཀོང་པི་ཆི་རེད། ཨ་ཙི། ཨ་ནེ། ཁྱོད་ཀྱི་ལྕགས་སྨྱུག་འདི་ལག་པས་བཟུང་ནས་ལྕགས་སྨྱུག་འདི་ཅི་རེད། འདི་ང་ལ་ཅིག་སྤྲད་དང་། ཨོ། མི་རྒན་ང་ཁོག་རྒྱ་ཆུང་མ་རེད་ཨ། ངའི་ལྕགས་སྨྱུག་འདི་ལ་ཡིན་ན་གཏམ་རྒྱུད་ཡོད་རེད། ཨ་ཙི། ལྕགས་སྨྱུག་འདི་ལ་གཏམ་རྒྱུད་ཅི་ཡོད་ཀྱི་རེད། ཕྱི་ལོ་1958་ལོ་ཡིན་ན་ང་ཚོའི་ཡུན་ནན་ནས་བོད་ལྗོངས་བར་གྱི་གཞུང་ལམ་ཡིན་ན་བཟོ་དུས་སྒང་རེད། འོ་རེད། སྐབས་དེ་དུས་བྱས་ན་ཨ་ནེ་གིས་ངའི་ཕ་ཡུལ་རུ་རུ་པེ་ཅིན་བར་ལོ་ཆུང་ཞིག་མཉམ་མོ་ཞག་པོ་འདྲེ་རེད། ད་ཁོ་ལོ་ཆུང་གཉིས་ཀྱིས་དམ་བཅའ་ཅིག་བཞག་ལམ་བཟོ་ཚར་དུས་པེ་ཅིན་མཉམ་མོ་ཅིག་འགྲོ་དགོས་ཟེར་ཡོད་རེད། རེད། ཡིན་ན་ཡང་ལས་བསམ་ས་མི་འགྲུབ་སྲིད་ལ་འགྲུབ་ས་རེད་ཨ་རེད། སྐབས་ཤིག་ང་གཉིས་ཅ་ལག་སྒྲིག་ས་འགྲོ་དུས་ངའི་རྟ་འདྲོགས་སོང་། ཨ་ཙི། ཤར་ཕུག་ཡིས་ང་སོ་ཡོད་ཅོག་ཁོ་རྟ་ཡི་དྲུང་ནས་དྲག་ཤོས་མི་ལྷུང་སོང་། ཨ་ཙི། ཤ་ཚ། ལྕགས་སྨྱུག་འདི་ཡིན་ན་ཁོས་ང་རྩ་བཞག་པ་རེད། ཨ་ཙི། འོ་རེད། སྐབས་དེ་དུས་ནས་བཟུང་པེ་ཅིན་སོང་དུས་ཨ་ནེ་གི་སེམས་ནད་འདྲ་འདྲ་ཅིག་ཆགས་སོང་། མ་ཚད་ངའི་རེ་བ་ཞིག་ཀྱང་འདྲ་སོང་། ཐེངས་འདི་ང་པེ་ཅིན་ལ་འགྲོ་ནས་ཅི་ཡིན་ན་ཤར་ཕུག་ང་གཉིས་ཀྱི་བསམ་དོན་དེ་འགྲུབ་ས་འགྲོ་གི་དྲན་བྱུང་། གཉིས་ཡིན་ན་ང་ཁོའི་ཁྱིམ་མི་དེ་ཚོ་ལ་ཡང་ཅིག་ལྟ་འགྲོ་གི་དྲན་བྱུང་། རེད་རེད་རེད་རེད། ཨ་ཙི་ཨ་ཙི་ཨ་ཙི་ཨ་ཙི། ཕ་མ་གཅིག་གི་བུ་མིན་ན་ཡང་ཁྱིམ་ཚང་གཅིག་གི་མི་འདྲ་ཡིན་ཟེར་ནས་ད་འདི་འདྲ་དགོས་ལེ་རེད། གཏམ་རྒྱུད་ཡག་མོ། ཨ་ནེ་རྒྱུ་འབྲས་ཡོད་མཁན། ངོ་མ་ད་ང་ཡང་ཁོ་ཚོ་དང་མཉམ་དུ་པེ་ཅིན་ལ་ལེ་ཚན་ཅིག་ལེན་ས་འགྲོ་གི་ཡིན་ད། ཡ་ཡ་ཡ། ཨ་ནེ་ཨ་ནེ། ང་ལ་ཁྱོད་མཉམ་དུ་ང་ཚོ་ཕ་ཡུལ་འཛམ་གླིང་གི་རྩེ་གཅིག་གཉིས་ན་པེ་ཅིན་གྲོང་མ་ནང་ལ་དྲིལ་བསྒྲགས་གཏོང་ནི་ཅིག་ཡིན་ཨ། ཡ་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 ཡ། ཨ་ནེ། ང་ལ་ཨ་ནེ་དང་མཉམ་དུ་སྤྲོ་འཆམ་ས་འགྲོ་རྒྱུ་ཡིན། ཡ་ཡ་ཡ་ཡ། རྟ་ཐམས་ཅད་རྟེན་འབྲེལ་གྱི་རང་བཞིན། ཆོས་ཐམས་ཅད་ལོ་ཡག་གི་ཉི་མ་ཟེར་ཨ་རེད། ད་དེ་རིང་ང་ཚོ་ཚང་མ་མི་རིགས་མཐུན་སྒྲིལ་གྱི་ཁྱིམ་ཚང་ཆེན་པོ་འདྲ་ཅིག་ཆགས་སོང་ཨ་རེད། ཏག་ཏག་རེད། རེད། གཟིགས་མོ་བ་ལྷན་རྒྱས། དེ་རིང་ནི་གངས་ཅན་བོད་ཀྱི་ལོ་གསར་ཡིན་པ་མ་ཚད་དཔྱིད་གསར་དུས་ཆེན་ཡང་རེད། ང་ཚོས་འདི་ནས་ཚང་མ་ལ་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ། ངོ་མ་དེང་སང་ཡིན་ན་ད་རྒྱལ་ཁབ་ཀྱི་འཕེལ་རྒྱས་ཆེན་པོ་དང་བསྟུན་ནས་ང་ཚོ་བོད་ཀྱི་ས་ཆ་ལ་མཚོན་ན་འགྲིམ་འགྲུལ་སྟབས་གང་བདེ་སོང་བ་མ་ཚད། ལྕགས་ལམ་དང་མཁའ་ལམ་དག་ལས་མེ་འཁོར་དང་ད་གནམ་གྲུ་སོགས་ལས་ས་ཆ་གང་ན་འགྲོ་ན་ཡང་འགྲོ་ཐུབ་པ་མ་ཚད། མི་གང་མང་ཞིག་གིས་ཀྱང་བོད་ཡུལ་ལ་རང་བྱུང་ཁམས་ཀྱི་མཛེས་ལྗོངས་དང་བོད་ཀྱི་ངོ་མཚར་སྟོང་གི་རིག་གནས་ལ་རྒྱུས་ལོན་དང་ལྟ་སྐོར་ཡོང་མི་ཡང་ཇེ་མང་རེད། མཚམས་འདིར་ང་ཚོས་མཉམ་དུ་བསོད་ནམས་མགོན་པོའི་གི་གླུ་དབྱངས་འོད་ཀྱི་ལམ་བུ་ཟེར་བ་འདི་ལ་ཅིག་ཉན་རྒྱུ་ཡིན། 高原的云涌，连着巴蜀的雾，血汗浇筑金光闪闪的路。他一头托起雪域，一头扎根天府，多少天堑变了通途。长江滚滚，牵手雅鲁藏布，血脉铺开金光闪闪的路。听牦牛雄鹰歌唱，汽笛声声入骨，多少思念踏上归途。啊，金光闪闪的路，是奔向未来的路。啊，每一步都丈量着，丈量着希望的沃土。高原的云涌，连着巴蜀的雾，血汗浇筑金光闪闪的路。他一头托起雪域，一头扎根天府，多少天堑变了通途。长江滚滚，牵手雅鲁藏布，血脉铺开金光闪闪的路。听牦牛雄鹰歌唱，汽笛声声入骨，多少思念踏上归途。啊，金光闪闪的路，是儿女回家的路。啊，每一寸都亲吻着，亲吻着母亲的肌肤。 ཡང་གྲོགས་པོ་རྣམ་པ། ད་ལྟ་ནི་སྨོན་འདུན་འཕྲིན་ཡིག་གི་དུས་ཚོད་རེད། གྲོགས་མོ་དམ་ཆོས་ཚེ་གིས་ང་ཚོ་ལ་ཡི་གེ་བཞག་ནས། ནུ་མོ་ལ་གླུ་དབྱངས་སྙན་མོ་ཞིག་འབུལ་ནས་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་བཏབ་རོགས་ཟེར་གི། དེས་ན་མཚམས་འདིར་ང་ཚོས་ཀྱང་དབང་འདུས་ཚེ་གི་གླུ་དབྱངས་སྐལ་བཟང་ལ་ཟེར་བ་འདི་ཁྱེད་བུ་མོ་སྤུན་གཉིས་ལ་འབུལ་རྒྱུ་ཡིན་པས། གཉིས་ཀ་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་ཡོད། ཡང་གྲོགས་པོ་རྣམ་པ། དེ་རིང་གི་ཁམས་པའི་དགའ་ཚལ་ལེ་ཚན་འདི་ནས་མཚམས་བཞག་ལེ་ཡིན། རྣམ་པ་ཚོས་གསན་གཟིགས་གནང་བ་ཐུགས་རྗེ་ཆེ། ང་ཚོ་ལེ་ཚན་རྗེས་མའི་ནང་མཇལ་ཡོང་། ད་ཚང་མ་ཚེ་རིང་།